རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གེ་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། བསམ་འགྲུབ་དང་སྤྱི་དཔོན་ལ་སོགས་པ་གླིང་ལ་ཇི་ལྟར་ལོག་པའི་སྐོར་ནས་མུ་མཐུད་དུ་ཞུ་རྒྱུ་ཡིན། ལེའུ་དྲུག་པ། ཨ་སྟག་མདའ་ར་གོང་མ་ནས་ཀླུ་བཙན་རྒྱལ་གྱི་ལམ་སྣ་བཀག་འབྲུག་རྒྱལ་མི་ཆེན་སེར་པོ་དེས་སྟོབས་ཆེན་གཞོགས་ཀྱི་ལྟད་མོ་བསྟན། སེང་སྟག་དང་ཡ་མ་བསམ་འགྲུབ་ཀྱི་དཔའ་ཐུལ་གསུམ་པོ་སྤྱི་དཔོན་དང་མཉམ་དུ་གླིང་ལ་འགྲོ་རྒྱུ་ཐག་ཆོད་ནས་བྱང་ལམ་བརྒྱུད་ཡོང་བཞིན་ཡོད། སྤྱིར་འཛམ་གླིང་གི་འགྱུར་བ་དང་ཡང་སྒོས་སྤུ་རྒྱལ་བཙན་པོའི་ཆབ་སྲིད་ཀྱི་གནས་སྟངས་སོགས་སོ་སོའི་མཐོང་སྣང་དང་བསམ་ཚུལ་རྣམས་ཤོད་རེས་བྱེད་པ་དང་། གཙོད་དང་དགོ་བ་སོགས་རི་དྭགས་རྣམས་མཐོང་སྐབས་དེ་དག་གི་ལོ་རྒྱུས་དང་གཏམ་རྒྱུད་རྣམས་ཤོད་བཞིན་ཡོང་། ཉིན་ཤས་རྗེས་བྱང་ཨ་སྟག་མདའ་ར་གོང་མའི་ས་ཁོངས་སུ་སླེབས་པ་ན་གློ་བུར་དུ་རྟ་པ་བཅུ་གྲངས་ཤིག་གིས་མདུན་ནས་ལམ་བཀག་པ་དང་། སྐར་མ་དེ་དག་གི་དབུས་སུ་མི་ནག་རྟ་ནག་ཆེན་པོ་ཞིག་ཡོད་པ་ནི་ངོ་མ་འཇིགས་སུ་རུང་བ་ཞིག་ཏུ་སྣང་། ཁོ་ཡི་བོང་ཚད་ནི་མི་དཀྱུས་མ་ལས་ལྡབ་གཅིག་གིས་ཆེ་བ་དང་ཤེད་ཤུགས་ཀྱང་དེ་མཚུངས་ཆེན་པོ་ཡོད་པ་བལྟས་པ་ཙམ་གྱིས་ཤེས་ཐུབ། འོག་ལ་རྟ་ནག་པོ་གླང་ཆེན་ཙམ་ཞིག་བཞོན། ལུས་ལ་ལྕགས་ནག་གི་ཁྲབ་ནག་སི་སྒྲ་ཉིལ་ལེ་བ་ཞིག་གྱོན། རྭ་གཉིས་ལྡན་གྱི་སྤྱང་མོ་ལ་སྟག་གཟིག་གི་རྔ་མ་དགུ་ཡི་འཕྲུ་བཙུགས། རྨོག་གི་འོག་ནས་སྐྲ་རལ་པ་ཅན་ཁམ་ནག་ཕྲག་གོང་བར་ཐུར་དུ་ལུས། དཔུང་པ་གཉིས་པོ་གླང་སྣ་ལྟར་གྱེན་དུ་བརྫིས། སྐེད་པར་འུར་ཐག་དང་ཤན་གྲི་ལེབ་ཆེན་ཞིག་བཏགས། རྟ་ཡི་སྔ་ཞགས་ལ་ཞགས་པ་དང་ཕྱི་ཞགས་ན་ཁྲམ་ཤིང་གཟེར། ཐོད་སྐམ་ལྔ་དང་ཁྲོ་ལོ་ལྔ་ཡི་རྟ་སྐེ་བརྒྱན། ངོ་སྟོད་ལ་རྫ་ནག་བྱུགས་ནས་མུན་ནག་ཏུ་སྤྲིན་ནག་འཁྲིགས་འདྲ་བྱེད། ངོ་སྨད་ལ་རྩྭ་དམར་བྱུགས་ནས་སྲིན་པོ་ཁྲག་གིས་བཟི་འདྲ་བྱེད། བུ་དཔའ་བོ་ཡིན་ཡང་ཕྱིར་འཐེན་ཤོར་བ། མི་དོན་མེད་ཡིན་ན་བསྐོར་ནས་འགྲོ་བ། ཕོ་སྡར་མས་མཐོང་ན་སྐྲག་ནས་འབྱེར་བ་ཞིག་བྱས་ཏེ་འཇིགས་པའི་ཉམས་དང་བཅས་རྟ་ཕོ་ཁ་སྐོར་འཆི་ལེར་འཕྲེད་དུ་ལངས་འདུག་སྤྱི་དཔོན་གྱིས་ལག་པ་གནམ་ལ་འཕྱར་ནས་རྟ་ཁ་བཀག་དགོས་པའི་བརྡ་བྱས་པ་དང་། བྱང་ལ་མི་དམར་རྟ་དམར་དང་། མི་སྔོན་རྟ་སྔོན། མི་ནག་རྟ་སེར་མང་བ་ལས་མི་ནག་རྟ་ནག་ཅན་ཉུང་ཉུང་ཡིན། འདི་ཡི་ཆ་ལུགས་དང་བྱེད་སྟངས་གང་ལ་བལྟས་ཀྱང་བདུད་ཀླུ་བཙན་རྒྱལ་པོ་འདྲ་བས་ང་ཚོས་མཚོན་ཆར་ལག་པ་མ་འཆང་བར་ཐབས་ཤེས་ཡག་པོ་ཞིག་མ་བྱས་ཚེ་ལག་འཛིང་ཐུག་ན་ཁག་པོ་ཡིན། ཞེས་བཤད་པར་སེང་སྟག་གིས། ཁོ་ཡི་བྱེད་སྟངས་ལ་བལྟས་ན་གཟུགས་བོངས་ཆེན་པོ་ཡོད་པ་དེ་བེད་སྤྱད་ནས་མགོ་ལ་རྭ་བཙུགས་པ་དང་། རྟ་ལ་མི་མགོ་སྐམ་པོ་བཏགས་པ་སོགས་ཆ་ལུགས་ཡ་མ་ཟུང་གི་སྙིང་ཁམས་ཆུང་བ་རྣམས་འཇིགས་སྣང་བསྐུལ་ནས་སྐྱོམ་འཕྲོག་བྱེད་མཁན་འདྲ་པོ་འདུག་པས་སྐྲག་དགོས་དོན་ཅི་ཨེ་ཡོད། སྔོན་ལ་ངས་གྲི་འཐབ་ཅིག་བྱེད། དེ་མ་བྱུང་ན་བསམ་འགྲུབ་ཀྱི་མདའ་འཕངས། ཡ་མའི་མདུང་འཕུར། བརྒྱ་དཔོན་གྱི་ཞགས་ཐུབ། ཁོ་པ་མགོན་པོ་ཕྱག་དྲུག་ཡིན་ཡང་དུས་གཅིག་ལ་མཚོན་ཆ་རིགས་བཞི་ཡི་ཁ་གཏད་གཅོག་མི་སྲིད། གཞན་དག་གིས་འགལ་ཟླ་རྣམས་སྲུང་སྟེ་ཚུར་རྒོལ་མ་བྱུང་ན་ཕར་རྒོལ་བྱེད་དུ་འགྲོ་མི་དགོས། ཞེས་བཤད། བསམ་འགྲུབ་ཀྱིས། ཀླུ་བཙན་རྒྱལ་པོ་འདི་ཕྱོགས་གཅིག་ནས་འཇིགས་སྣང་བསྐུལ་ནས་དོན་སྒྲུབ་མཁན་འདྲ་པོ་ཞིག་ཡོད་ཀྱང་དྲག་པོའི་རྩལ་དང་སྟོབས་ཤུགས་ལ་འགྲན་ཟླ་མེད་པའི་ཁར། མིག་འཕྲུལ་དང་སྤྲུལ་བསྒྱུར་འདྲ་མིན་ཤེས་མཁན་ཞིག་ཀྱང་ཡིན་པས་སྣང་ཆུང་བྱེད་མི་ཉན། ངས་སྔོན་ལ་ཨ་སྟག་ཀླུ་མོ་ངོ་ཤེས་པ་ནས་འགོ་བཙུགས་ཏེ་ཉམས་སད་པའི་སྐད་ཆ་ཅིག་དྲིས་རྗེས་ཅི་དགོས་ལྟ་ཆོག་ཅེས་བཤད། ཀླུ་བཙན་རྒྱལ་ནི་ཡར་ཁམས་བྱང་མ་རི་བརྒྱུད་ཀྱི་ཁྱོན་ལ་དབང་བསྒྱུར་བའི་བཙན་བདག་ཅིག་ཡིན་པ་དང་རྒྱལ་ས་མཚར་ར་སྨུག་ཐང་ནི་སྔར་དུས་སུ་བྱང་མཁར་པ་དཔོན་གྱི་རྫོང་གཞིས་ཆགས་ཡུལ་ཡིན། ཀླུ་བཙན་རྒྱལ་ཡང་བྱང་མཁར་པ་དཔོན་གྱི་བུ་ཡིན་པ་དང་ཐོག་མའི་མིང་དང་མིང་ངོ་མ་ནི་ཀླུ་བཙན་རྒྱལ་ཡིན་ཡང་ཕྱིས་སུ་ཀླུ་བཙན་རྒྱལ་པོ་ཞེས་འབོད། ཕ་མཁར་པ་དཔོན་ནི་སྤྱིར་བཏང་གི་དཔོན་པོ་དཀྱུས་མ་ཞིག་མ་ཡིན་པར་བོད་བཙན་པོའི་སྐབས་སུ་རྟ་བོང་འབྲི་གསུམ་ཁྱི་ཕག་ར་གསུམ་ལུག་དང་བཅས་ཕྱུགས་རིགས་སོ་སོ་བདག་གཉེར་བྱེད་མཁན་དཔོན་འགོ་བདུན་ཡོད་པའི་ནང་གི་གཅིག་ཡིན། ལོ་ངམ་གཏམ་པ་འགོས་དང་གསུམ། བྱ་བ་ག་ར་རྔོག་དང་དྲུག་མཁར་པ་དང་བཅས་རྫི་བདུན་ཡིན་ཞེས་པ་ལྟར་ཁོང་ཚོ་ལ་རྫི་བོ་ཞེས་པའི་གོ་མིང་གནང་བ་དང་། རྫི་བདུན་གྱི་གོ་མིང་ནི་ཞལ་སྐྱེད་དཔོན་དང་དམག་དཔོན། ཡུལ་དཔོན། གཉེན་དཔོན། སྡེ་དཔོན། སྤྱི་དཔོན། ཁྲི་དཔོན་བཅས་རྩ་བའི་དཔོན་འགོ་ཆེན་པོ་བདུན་ལས་ཁྲི་དཔོན་གྱི་ཁོངས་སུ་གཏོགས། འོན་ཀྱང་ཐོབ་ཆ་དང་ཤུགས་རྐྱེན་ཆེན་པོ་ཡོད་པས་འགོས་དང་རྔོག་སོགས་སྲིད་བློན་དང་བློན་ཆེན་མང་པོའི་ཁྱིམ་རྒྱུད་ནས་ཀྱང་གོ་གནས་དེ་བླངས་མྱོང་། རྟ་ལུག་འབྲི་གསུམ་ནི་བོད་ཀྱི་འཚོ་རྟེན་གཙོ་བོ་ཡིན་པ་དང་དེའི་ནང་ནས་རྟ་ལུག་གཉིས་ནི་དམག་དཔུང་གི་དགོས་མཁོ་དང་འབྲེལ་བ་ཧ་ཅང་ཡོད་པས་གལ་གནད་ཆེན་པོ་ཞིག་ལ་བརྩི། རྒྱུ་མཚན་དེས་ལོ་ངམ་དང་མཁར་པ་གཉིས་ལ་ནང་བློན་ཆེན་པོའི་གནས་རིམ་དང་མཚུངས་པའི་གདན་ཐོབ་སྤྲད་ཡོད། མཁར་པ་དཔོན་གྱི་ལས་འགན་ནི་སུམ་པ་དང་ཨ་རྒྱ་སོགས་རྒྱལ་ཕྲན་རྣམས་ཕུད། མཛངས་བློན་གཉིས་པ་ལྷ་བུ་མགོ་དཀར་གྱིས་འབྲོག་ལ་ཐུར་བརྩིས་པའི་རྨང་གཞིའི་ཐོག་སྤུ་རྒྱལ་བཙན་པོའི་ཁྱབ་ཁོངས་སུ་གཏོགས་སོ་ཅོག་གི་ལུག་གི་ཁ་གྲངས་དང་གནས་སྟངས་ཤེས་པར་བྱས་ཏེ་བལ་དང་ཤ་པགས་སོགས་ལུག་དང་འབྲེལ་བའི་རྒྱུན་ལྡན་གྱི་ཁྲལ་རིགས་བསྡུ་རྒྱུ་དེ་ཡིན། གཙོ་བོ་ནི་བཙན་པོའི་ཕོ་བྲང་ནང་གི་གསོལ་ཀྲུམ་དང་མཛད་སྒོ་སོགས་འདུན་མ་ཆེ་ཁག་གི་སྐབས་ཀྱི་གསོལ་ཀྲུམ། ལྷག་པར་དམག་འཁྲུག་སྐབས་སུ་དམག་རྒྱགས་སུ་ལུག་ཤའམ་ཤ་ལུག་ག་ཚོད་དགོས་པ་མཁོ་སྤྲོད་བྱེད་རྒྱུའི་འགན་འཁུར་དགོས། མཁར་པ་དཔོན་ཚང་གི་ལྟེ་གནས་ནི་ཡར་འབྲོག་ལ་ཡོད་པ་དང་། ཁོང་ཚང་གི་སྤུན་མཆེད་དང་གནད་ཡོད་འགའ་རེ་ཕྱོགས་བཞི་ལ་བཞག་ཡོད་པས། བྱང་མཁར་པ། ལྷོ་མཁར་པ། དབུས་མཁར་པ། མདོ་མཁར་པ། ཡར་འབྲོག་མཁར་པ་སོགས་ཟེར། བྱང་མཁར་པ་ནི་ཡར་འབྲོག་མཁར་པའི་ཚ་བོ་ཞིག་གི་རྒྱུད་ཡིན་པ་དང་། བྱང་མཁར་པའི་འོག་ཏུ་རྫི་དཔོན་ཆེ་བ་ལྔ་དང་ཆུང་བ་ལྔ། འབྲིང་བ་ལྔ་བཅས་15ཡོད་ལ། ཆ་སྙོམས་རྫི་དཔོན་གཅིག་གི་འོག་ཏུ་ལུག་སྟོང་ཚོ་18ཙམ་རེ་ཡོད། ལུག་རྣམས་དང་པོ་ནས་རང་ལ་བདག་གི་ཡོད་ཚེ་གཞུང་ཁྲལ་ཆུང་བ་ཡོད་པ་སྟེ། ལོ་གཅིག་ལ་ཆ་སྙོམས་ལུག་100ལ་ཤ་ལུག་གཅིག་དང་བལ་རྒྱ་མ་ཁ་ཤས་ལས་སྤྲོད་མི་དགོས། དམག་བརྒྱབ་ནས་འཕྲོག་ཡོང་བ་དང་གཞུང་བཞེས་བྱས་པའི་ལུག་རྣམས་བོགས་མ་བླངས་ནས་འཚོ་མཁན་རྣམས་ཀྱི་གནས་སྟངས་ནི་གཞན་ཞིག་ཡིན། སྤྱིར་ལུག་གི་ཚེ་ཚད་ལོ་15ནས་20བར་ཡིན་པ་དང་། ལུ་གུ་བཞོ་བའི་དུས་ཡུན་ནི་ལོ་10ཙམ་ཞིག་ཡིན་སྟབས། ལུག་གི་བོགས་ཡུན་ནི་ལོ་10ཡིན་པ་དང་། ལོ་10ཙམ་ན་སླར་ཡང་གན་རྒྱ་གསར་པ་འཇོག་དགོས། ཆ་སྙོམས་ལུག་མ་མོ་100བོགས་མ་བླངས་ན་ལོ་10ཟིན་སྐབས་ལུག་500གཞུང་འབུལ་བྱེད་དགོས་པ་དང་། ལྷག་མ་ག་ཚོད་བྱུང་བ་བོགས་མ་ལེན་མཁན་ལ་བདག་གི་ཡོད། རང་ལ་བདག་པ་རྣམས་ལ་སྤྱི་མཚུངས་ཀྱི་ཁྲལ་སྤྲོད་དགོས་པ་དང་། གཞུང་ལ་བདག་པའི་ལུག་500པོ་དེ་ག་དུས་སྤྲོད་དགོས་པའི་ངེས་པ་མེད། བོགས་མ་བླངས་པའི་ལོ་གསུམ་པ་ནས་ལོ་རེར་ལུག་100མན་ཆད་ག་དུས་ཀྱང་སྤྲོད་དགོས་ཆགས་སྲིད་པ་དང་། ལྷག་མ་རྣམས་སླར་རང་གིས་བོགས་མ་ལེན་དགོས་ཚེ་གན་རྒྱ་གསར་པ་འཇོག་དགོས། དེ་ལྟར་གཞུང་ལུག་བོགས་མ་ལེན་མཁན་ལ་རྫི་པ་ཟེར་ཞིང་། དེ་དག་གི་འགོ་བྱེད་ལ་རྫི་དཔོན་ཆེ་འབྲིང་ཆུང་གསུམ་བསྐོ་གཞག་བྱེད་སྲོལ་བྱུང་ཡང་། རྫི་དཔོན་དེ་དག་གིས་གཞུང་ལུག་ཙམ་མ་ཡིན་པར་སྤྱི་ཡོངས་ཀྱི་ལུག་དང་འབྲེལ་བའི་ཁྲལ་རིགས་སྒྲུབ་འཇལ་གྱི་འགན་འཁུར་དགོས། ཕ་མཁར་པ་ལྷ་བཙན་རྒྱལ་གྱིས་དགེ་རྒན་གདན་དྲངས་ཏེ་ཀླུ་བཙན་རྒྱལ་ལ་ཆུང་དུས་ནས་དྲག་རྩལ་སྣ་ཚོགས་བསླབས་ཡོད། ཁོ་པ་དཔོན་ཚང་གི་རྫི་བོ་དང་མཉམ་དུ་ལུག་རྫི་ལའང་འགྲོ་མྱོང་བ་དང་། ལོ་15ཙམ་ནས་མི་ཕལ་པ་ལས་ལྷག་པའི་གཟུགས་སྟོབས་དང་ཤེད་ཤུགས་ཡོད་སྟབས། གཡག་དྲེལ་ལ་ཚ་བཀལ་ནས་དཔོན་ཚང་གི་ཚོང་པ་དང་མཉམ་དུ་སྟོད་སྨད་གང་སར་ཚོང་དུའང་འགྲོ་མྱོང་། བྱང་མཁར་པའི་ཚོང་གི་ཡོང་སྒོ་ཆེ་ཤོས་ནི་ཀླུ་བཙན་རྒྱལ་གྱི་སྤུན་མཆེད་རྒན་པ་ཨ་ཆུང་རྒྱལ་ཀོང་ཡུལ་དུ་བསྡད་ནས་གླ་རྩི་དང་དོམ་མཁྲིས། དོམ་པགས་དང་། སྤྲེའུ་པགས་པ། རྩིབ་ཉག་གི་རྭ་ཅོ་དང་རྒྱ་རིགས་པགས་པ། འབྲས་དང་སི་པན། སྦྲང་རྩི་སོགས་མཁོ་སྒྲུབ་བྱས་ཏེ་བྱང་དུ་གཏོང་བ་དང་། བྱང་ནས་གྲུ་གུ་དང་སྟག་གཟིག་གི་ཚོང་པ་རྣམས་ལ་བཙོངས་ཏེ། དེ་དག་ལས་གཟི་བྱུར་དང་གཡུ་སོགས་ཉོས་ནས་བོད་ཡུལ་གང་སར་བཙོང་བ་ནི་བྱང་མཁར་པའི་ཚོང་གི་འཁོར་རྒྱུག་མ་ལག་ཆེ་ཤོས་དེ་ཡིན། ལྷོ་ཀོང་པོ་ནས་བྱང་གྲུ་གུའི་བར་གྱི་ཚོང་ལམ་དེ་ལ་ཕྱིས་སུ་མི་རྣམས་ཀྱིས་བདུད་ཀླུ་བཙན་གྱི་རྒྱུ་ལམ་ཞེས་འབོད་སྲོལ་ཡོད་པ་ལྟར། ཀླུ་བཙན་རྒྱལ་ནི་ལམ་ཁ་དེའི་ནང་དུ་འཚར་ལོངས་བྱུང་། ཁོ་པ་གཟུགས་སྟོབས་ཆེ་ཞིང་དྲག་རྩལ་མཁས་པ་དང་། ཕྱི་ནང་གི་གནས་ཚུལ་ལ་ཆ་རྒྱུས་ཆེན་པོ་ཡོད་པས་ཚོང་པ་ཞིག་ནས་ཡུལ་གྱི་བཙན་བདག་ཞིག་ཏུ་འགྱུར་འགོ་ཚུགས། མ་གཞི་སྲིད་བློན་འབྲོ་ཡིས་ཀྱང་ཁོ་ཡི་གཟུགས་སྟོབས་ལ་བསྟོད་བསྔགས་བྱས་པ་དང་ཆབས་ཅིག་མ་འོངས་པར་གནམ་འོག་ན་འགྲན་ཟླ་བྲལ་བའི་ཕོ་རྒོད་ཡ་མེད་ཅིག་ཆགས་ངེས་རེད་ཅེས་བརྗོད་མྱོང་། དེ་ཡང་ཀླུ་བཙན་རྒྱལ་ལོ་15ལ་སླེབས་སྐབས་སུ་སྤུ་རྒྱལ་བཙན་པོའི་ལོ་གཉིས་རེའི་འདུན་མ་ཆེན་པོ་ཞིག་བྱང་དུ་བསྡུས་པ་དང་། ཚོགས་ཆེན་སྐབས་ཀྱི་གསོལ་ཀྲུམ་ཆེད་བྱང་མཁར་པའི་འོག་ནས་ལུག་100ཐམ་པ་མཁོ་སྤྲོད་དགོས་པའི་བཀའ་འབྱོར་བ་ལྟར། ཨ་ཕ་དང་འཁོར་གཡོག་ཚོ་ཡི་མཉམ་དུ་ཤ་ལུག་རྩིས་འབུལ་བྱེད་པར་འགྲོ་སྐབས་སྲིད་བློན་འབྲོ་དང་ཐུག་མྱོང་། སྐབས་དེར་འབྲོ་ཡིས་ཀླུ་བཙན་རྒྱལ་ནི་ཐུན་མོང་མ་ཡིན་པ་ཞིག་ཏུ་མཐོང་ནས་བོད་བཙན་པོའི་དམག་དཔུང་དུ་བཅུག་ནས་བྱས་རྗེས་འཇོག་ཏུ་བཅུག་པའམ། ཡང་ན་སྲིད་བློན་རང་གི་སྐུ་སྲུང་དུ་ཉར་ན་ཕན་ཐོགས་ཆེན་པོ་ཡོང་བར་སྙམ་སྟེ། ཁོང་ཕ་བུ་གཉིས་ལ་དམིགས་བསལ་ཐུགས་ཁྲེལ་བྱས་པ་དང་། གཟིགས་གསོལ་སྤྲད་ནས་གྲོགས་སུ་བཀུག་ཐབས་བྱས། འོན་ཀྱང་རིང་པོར་མ་ཐོགས་པར་འབྲོ་ལ་དབུ་བརྙེས་བྱུང་ཞིང་ཕ་ལྷ་བཙན་རྒྱལ་ཡང་གྲོངས་ནས་འཆར་གཞི་དེ་འཇའ་ཡལ་བ་ལྟར་དུ་གྱུར་པ་དང་། ཕྱོགས་མཐའ་དབུས་མེད་པར་བཙན་པོ་རྣམས་ཀྱིས་ཡུལ་གྱི་དབང་རིས་བཅད་བཟུང་བྱེད་འགོ་བཙུགས་པ་ན་ཀླུ་བཙན་རྒྱལ་ཡང་རིམ་བཞིན་ལམ་དེ་ལ་ཞུགས་པས་ཀླུ་བཙན་རྒྱལ་པོ་ཟེར། རིམ་བཞིན་ཁོས་བྱང་ཕྱོགས་ཀྱི་ཕོ་རྒོད་མང་པོ་བསྡུ་རུབ་བྱས་པ་དང་། མགོ་མི་སྒུར་ཞིང་ཁ་གཏད་གཅོག་མཁན་བྱང་ཕྱོགས་ཀྱི་སྡེ་ཤོག་ཆེ་ཁག་མང་པོ་ཞིག་ལ་དགྲ་བརྒྱབ། དགྲ་བརྒྱབ་པའི་བརྒྱུད་རིམ་ནང་གདུག་རྩུབ་ཤིན་ཏུ་ཆེ་བས་མི་ཚོས་བདུད་དང་ཕོ་འདྲེ་ཞེས་པའི་མིང་འདོགས་ཀྱང་བཏགས། ཁོའི་མིང་འདོགས་དེ་དག་ནི་དགྲ་བོ་དཔའ་བཀང་བའི་ནུས་པ་ཡོད་པར་མཐོང་ནས་དང་དུ་བླངས་པའི་ཁར་མགོ་ལ་རྭ་བཙུགས་པ་དང་གདོང་ལ་ཁྲག་བྱུགས། རྟ་སྐེ་ལ་ཐོད་སྐམ་གྱི་ཕྲེང་བ་བཏགས། མཁར་དང་སྦྲ་གུར་ལ་མི་མགོའི་ཁྲི་དང་མི་ལྤགས་ཀྱི་རྒྱལ་མཚན་བཙུགས་པ་སོགས་བྱས་པས་བདུད་ཀླུ་བཙན་རྒྱལ་པོ་ཞེས་འབོད་པ་བྱུང་། དམག་རྒྱག་ལ་འགྲོ་སྐབས་ཆེན་ཁེབས་དང་སྐུ་སྲུང་རྣམས་ལའང་ཆས་ཡ་མ་ཟུང་སྤྲད་དུ་བཅུག་པ་སྟེ། འགའ་ཞིག་ལ་ཁ་གདངས་ཤིང་མཆེ་བ་གཙིགས་པའི་སྤྱང་པགས་ཀྱི་གསོབ་མགོ་ནས་རྒྱབ་ཏུ་ལྡིང་འཇོན་བྱེད་དུ་བཅུག་གི་ཡོད། དེ་བཞིན་སྟག་གཟིག་དོམ་དྲེད་ཀྱི་གསོབ་དང་བྱ་ནག་གི་གསོབ། ཁྱི་པགས་དང་ར་པགས་ཚུན་གྱི་ཁྲབ་ཀྱི་ཕྱི་ངོས་སུ་ལྡིང་འཇོན་བྱེད་དུ་བཅུག་པས་འཇིགས་སྣང་ཧ་ཅང་ཆེ། ད་དུང་མི་ཤ་ཟ་བ་དང་མི་ཁྲག་འཐུང་གི་ཡོད་པའི་དཀྲོག་གཏམ་གང་སར་ཁྱབ་བསྒྲགས་བྱེད་དུ་བཅུག་པ་ལས། བདུད་ཀླུ་བཙན་ཡོང་བའི་གཏམ་ཐོས་པ་ཙམ་གྱིས་ཀྱང་སྐྲག་ཐག་ཆོད་ནས། ནོར་ཐམས་ཅད་བསྐྱུར་ནས་མི་རྣམས་བྲོས་འགྲོ་བའི་ཁེ་བཟང་ཆེན་པོ་ཐོབ་ཐུབ་པ་བྱུང་། ཡར་ཁམས་བྱང་མ་རི་རྒྱུད་ལ་བདུད་ཀླུ་བཙན་རྒྱལ་པོའི་སྲིད་དབང་བཙུགས་པ་དང་མངའ་ཁོངས་རྒྱ་བསྐྱེད་བྱས་པའི་ནང་བྱང་གི་ཕོ་རྒོད་མང་པོ་ཞིག་མཉམ་ཞུགས་བྱས་ཡོད་པ་ལས། ཁྱད་དུ་འཕགས་པའི་མི་གཉིས་ཡོད་པ་ནི་གཞུ་ག་དར་བློན་པོ་ཕྱིང་སྔོན་དང་ མདའ་ཤན་པོ་ཨ་སྟག་ཀླུ་མོ་གཉིས་ཡིན། ཆེས་སྔོན་གྱི་མེས་པོ་ནི་བོད་བཙན་པོའི་བློན་གྲལ་དུ་མཁན་པོའི་གོ་མིང་ཅན་དྲུག་ཡོད་པའི་ནང་གི་གཅིག་ཡིན། དཀར་ཡོལ་དང་གསེར་དངུལ་གྱི་སྣོད་ཆས་བཟོ་མཁན་འགོ་བྱེད་གཅིག་དང་། ལྡེབས་རིས་འབྲི་བ་དང་དམག་གི་རུ་དར་སོགས་ལ་ཚོན་རྩི་གཏོང་མཁན་གྱི་འགོ་བྱེད་གཅིག་སྒ་བཟོ་མཁན་གྱི་འགོ་བྱེད། ཁྲབ་བཟོ་མཁན། མདའ་བཟོ་མཁན། གཞུ་བཟོ་མཁན་གྱི་འགོ་བྱེད་བཅས་ཡོད་པ་ལས། ཕྱི་མ་བཞི་ནི་དམག་དོན་དང་འབྲེལ་བའི་བདེ་སྲུང་དམག་དོན་ཚན་པའི་ཁོངས་སུ་གཏོགས། མཁན་དྲུག་གི་གནས་རིམ་དང་གོ་ཐོབ་ནི་རུ་ཆེན་ལྔ་ཡི་རུ་དཔོན་དང་གཅིག་མཚུངས་ཡིན། ཆེས་སྔོན་གྱི་མེས་པོའི་རུས་རྒྱུད་ནི་སོག་ཡིན་པ་དང་། རུས་མིང་ཡུལ་ལ་ཐོགས་པའི་སོག་གི་སློབ་མ་གུར་ཕུ་ནི་དབུ་རུ་བྱང་ཕྱོགས་ཀྱི་ས་མཚམས་ཡིན། སོག་ལའང་ནང་གསེས་དཀར་ནག་ཁྲ་གསུམ་རོང་དང་བཞི་ཡོད་པ་ལས་ཁོང་ནི་སོག་རོང་གི་རྒྱུད་པ་ཡིན། ཁོང་ཚོས་བཟོས་པའི་ར་གཞུ་དཀར་པོ་དེ་རིགས་ནི་བོད་ཙམ་མ་ཡིན་པར་རྒྱ་དཀར་ནག་དང་སྟག་གཟིག་སོགས་སུའང་ཧ་ཅང་སྐད་གྲགས་ཆེན་པོ་ཡོད། སོག་གཞུའི་ཁྱད་ཆོས་གཙོ་བོ་ནི་འཐེན་པ་དང་ཆར་པས་གས་སླ་གཏོང་མི་ཐུབ་པ་དང་། གཞུ་རྒྱུད་སྤྲད་བཞིན་ག་ཚོད་བཞག་ཀྱང་ལྡེམ་ཤུགས་མི་ཉམས་པ། གར་ཡང་འགུག་སླ་བ་དང་གཅོད་བདེ་ལ་མདའ་མོ་རྒྱང་རིང་དུ་འགྲོ་བའི་ཁྱད་ཆོས་ཆེན་པོ་ཡོད། སྲོང་བཙན་སྒམ་པོས་ཁོང་གི་མེས་པོ་ལ་གཞུ་མཁན་ཞེས་པའི་གོ་མིང་བསྩལ་ནས་དམག་དཔུང་གི་གཞུ་བཟོ་མཁན་རྣམས་ལ་བསླབ་དགོས་པའི་བཀའ་ཕབ་ཀྱང་། དམག་དཔུང་ཡོངས་ལ་འདང་བའི་གཞུ་ཕུ་ཆོག་པའི་རིགས་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ལག་རྩལ་འདི་གཞན་ལ་བསླབ་མ་དགོས་པ་ཞེས་ཞུ་བ་ཕུལ་སྟབས། ཁོང་ཚོས་ར་གཞུ་ཇི་ལྟར་བཟོ་གི་ཡོད་པ་གཞན་པས་ཤེས་ཀྱི་མེད། མི་རབས་ནས་བརྒྱུད་པའི་ལག་རྩལ་རྣམས་བུ་ཚའི་ཐོག་ཏུ་བབས་པ་ནི་བཤད་མ་དགོས། ཆེས་སྔོན་གྱི་ར་གཞུ་དཀར་པོ་དེ་རིགས་མང་པོ་བཟོས་པ་ལས་མི་ཚོས་གཞུ་ག་དར་ཞེས་འབོད་པ་དང་། དབུ་རུ་བྱང་གི་མི་ཡིན་པས་ལུག་འཚོ་སྐྱོང་བྱེད་པ་དང་ལུག་ནད་བཅོས་པར་མཁས་པོ་ཡོད་སྟབས། འགའ་རེས་ལུག་རྫི་ཆེས་སྔོན་ཡང་ཟེར། ཀླུ་བཙན་དང་ཆེས་སྔོན་གཉིས་པོ་ཐག་ཉེ་འབྲེལ་མཚུངས་ཀྱི་ཚོང་འབྲེལ་ཐེངས་འགའ་བྱས་མྱོང་བ་ལས་ཕན་ཚུན་ཆ་རྒྱུས་གང་འཚམ་ཡོད་སྟབས། ཀླུ་བཙན་རྒྱལ་པོས་ཐབས་བརྒྱ་ཇུས་སྟོང་གིས་ཆེས་སྔོན་རང་ཕྱོགས་སུ་འགུག་ཐབས་བྱས། ཆེས་སྔོན་ལ་མཚོན་ན་ཀླུ་བཙན་རྒྱལ་པོའི་རྗེས་སུ་འགྲོ་འདོད་མེད་ཀྱང་རང་ངོས་ནས་ཁ་གཏད་གཅོག་ཐུབ་པའི་ནུས་པ་མེད་པ་དང་། སྤུ་རྒྱལ་བཙན་པོའི་རྒྱལ་ཕྲན་ཀྱང་ཞིག་ནས་བདེན་རྒྱབ་བྱེད་མཁན་མེད་སྟབས་ཐབས་ཤེས་མེད་པར་ཀླུ་བཙན་གྱི་ཁ་ལ་མ་ཉན་ཀ་མེད་བྱུང་། ཀླུ་བཙན་རྒྱལ་པོས་ཆེས་སྔོན་ལ་མཐོང་ཆེན་བྱེད་དོན་ནི་གཞུ་བཟོ་ཆེད་ཙམ་མ་ཡིན་པར་གནད་དོན་གཞན་མང་པོ་ཡོད། སྤྱིར་བྱང་པ་རྣམས་ཀྱི་ཁ་ཟས་གཙོ་བོ་ནི་ལུག་ཤ་ཡིན་པ་དང་། ཡང་སྒོས་ཀླུ་བཙན་རྒྱལ་པོ་ནི་ཉིན་མཚན་མེད་པར་ལུག་ཤ་ཟ་དགོས་མཁན་ཞིག་ཡིན་པས། ཡུལ་དེར་ལུག་ནད་ཚབས་ཆེན་ཞིག་ཁྱབ་གདལ་ཕྱིན་ཡོད་པས་བཅོས་ཐབས་བྱེད་རྒྱུ་ནི་ཁ་ཚ་དགོས་གཏུགས་ཤིག་ཏུ་གྱུར་ཡོད། ཁོ་པས་ཉེ་འཁོར་རྒྱལ་ཕྲན་གང་སར་དགྲ་བརྒྱབ་ནས་ལུག་མང་པོ་འཕྲོག་བཅོམ་བྱས་ཀྱང་། ལུག་རྣམས་ཡར་ཁང་བྱང་མ་རི་རྒྱུད་དུ་སླེབས་མ་ཐག་ནད་ཡམས་འགོས་ཏེ་ཤི་འགྲོ་གི་ཡོད་སྟབས། ཆེས་སྔོན་ལ་འཕྲལ་མར་ལུག་གི་ནད་ཡམས་འགོག་ཐབས་བྱེད་དུ་བཅུག་ཆེས་སྔོན་གྱིས་ལུག་ནད་རྩད་ནས་བཅད་པར་ཀླུ་བཙན་རྒྱལ་པོ་དགའ་ཐག་ཆོད་ནས་ནང་བློན་ཆེན་པོའི་གོ་གནས་སྤྲད་པ་དང་། ཁོ་པས་ཆེས་དགའ་ཤོས་དང་རྩ་ཆེ་ཤོས་ཀྱི་ནོར་བུ་ལྟར་དུ་བརྩི་བའི་ལུག་ཁྱུ་འཚོ་སྐྱོང་བྱེད་པའི་འགན་ཡང་འཁུར་དུ་བཅུག་ཁོང་གཉིས་པོ་ཀུན་སྤྱོད་དང་དགེ་སྡིག་གི་ལྟ་ཚུལ་མི་མཐུན་ན་ཡང་ལས་དབང་གིས་དཔོན་བློན་མགོ་སྐེ་གྲ་མེད་དུ་གྱུར་ནས་ཆབ་སྲིད་སྐྱོང་བཞིན་ཡོད། ཨ་སྟག་ཀླུ་མོ་ནི་བོད་དང་གྲུ་གུའི་མཚམས་སུ་ཡོད་པའི་ཀུ་ཤ་ནི་སྡེ་ཤོག་ནས་ཡིན་པ་དང་། ཆུང་དུས་ནས་ཨ་མ་གྲོངས་ཤིང་ཨ་ཕ་ཡང་འདི་ཡིན་ཟེར་བ་ཞིག་མེད་སྟབས་ཞང་པོས་གསོ་སྐྱོང་བྱས། ཕ་མ་མེད་ཅིང་ཀུ་ཤ་ནི་སྡེ་ཤོག་ན་འཚར་ལོངས་བྱུང་བའི་ཀུ་ཤ་ནི་བུ་མོའམ་ཟུར་ཆག་ནས་ཀུ་ཤའི་བུ་མོ་ཟེར། ཀུ་ཤ་ནིའི་རིགས་རྒྱུད་ནི་བོད་བྱང་ཤར་ནས་རིམ་བཞིན་ནུབ་བྱང་བར་དུ་ཁྱབ་ནས་ཡོད་པ་དང་། སྔར་དུས་རྒྱ་གར་དང་སྟག་གཟིག་ཕལ་ཆེར་དབང་དུ་བསྡུས་པའི་རྒྱལ་པོ་ཀ་ནི་ཤི་ཀ་སོགས་སྟོབས་ཀྱི་འཁོར་ལོ་བསྒྱུར་བ་མང་པོ་བྱུང་མྱོང་། དམག་ཤུགས་ཧ་ཅང་ཆེ་བའི་ཀུ་ཤ་ནིའི་རྒྱལ་པོ་རྣམས་ལ་བོད་པ་ཚོས་ཁྲོམ་གེ་སར་དང་གེ་སར་དམག་གི་རྒྱལ་པོ་སོགས་ཟེར། ཁོང་ཚོས་བོད་བྱང་ཕྱོགས་སུ་རྒྱ་ནག་ཧན་རྒྱལ་རབས་དང་འཐབ་འཁྲུག་ཡུན་རིང་བྱས་པ་དང་ལྷན་དུ་བོད་ལའང་བཙན་འཛུལ་རབ་དང་རིམ་པ་བྱས་པ་ལས་བོད་ཀྱི་ལོ་རྒྱུས་ཁག་ཏུ་བྱང་གེ་སར་ཞིང་ནང་རྟ་དང་འཛུལ་ཞེས་བྲིས་ཡོད། ཡང་མདའ་ཉག་ཕྲན་ལ་རང་དབང་ཐོབ་ནས་གོམ་པ་100ཡི་མཚམས་ན་རྩྭ་ཀུ་ཤའི་སྡོང་པོ་ལྷུང་བ་མ་འབྱར་བ་རྗེས་བཞག་བྱེད་ཐུབ་པའི་མདའ་རྩལ་མངའ་བས། རྩྭ་ཀུ་ཤའི་ཨ་སྟག་ཀླུ་མོ་ཞེས་འབོད་པ་ཡིན་ཟེར། གང་ལྟར་ཆུང་ནས་བྱང་པ་སྤྱི་དང་ཡང་སྒོས་སུ། ཀུ་ཤ་ནི་སྡེ་ཤོག་གི་ལུགས་སྲོལ་ལྟར་དུ་མདའ་རྩལ་དང་དྲག་རྩལ་སྣ་ཚོགས་སྦྱངས་པ་དང་སྐྱེ་སྟོབས་ཀྱི་རིག་པ་བཟང་ཞིང་གཟུགས་སྟོབས་ཆེ་བ་བཅས་ལས་སུས་ཀྱང་ཁ་གཏད་མི་ཆོག་པའི་དཔའ་མོ་ཞིག་ཏུ་གྱུར། ཁོ་མོ་རིམ་བཞིན་འཚར་ལོངས་བྱུང་བ་ན་སྐྱེ་གཟུགས་ཀླུ་ཡི་བུ་མོ་དང་མཚུངས་ཤིང་། དཔའ་རྩལ་སྟག་དང་འདྲ་བ་ཞིག་ཏུ་ཨ་ཞང་གིས་གསོ་སྐྱོང་བྱས་པས་ན་དཔའ་མོ་ཨ་སྟག་ཀླུ་མོ་ཞེས་ཐོགས། དཔའ་མོ་ཨ་སྟག་ཀླུ་མོ་ཞེས་སྐད་གྲགས་གང་སར་ཁྱབ་པ་ཀླུ་བཙན་རྒྱལ་པོས་ཐོས་ནས་རྩད་གཅོད་བྱེད་སྐབས། ཁོ་མོ་ནི་རང་གི་སྤུན་མཆེད་འདས་པོ་སྨུག་ཆུང་རྒྱ་ལམ་མིང་འདོགས་ལ་བདུད་རྗེ་ནག་པོ་གྲུ་གུར་འགྲོ་སྐབས་ཀྱི་བུ་མོ་ཞིག་ཡིན་པ་ཤེས་ཏེ་ཡར་ཁམས་བྱང་མ་རི་རྒྱུད་ལ་བསུས། དགའ་སྟོན་ཉི་མ་བདུན་ལ་བྱས་ནས་དོན་ལ་ཚ་མོ་ཡིན་ཡང་སྲིང་མོ་ཨ་སྟག་ཀླུ་མོ་ཞེས་བློན་གྱི་གཙོ་བོར་བསྐོས་ཏེ་ཤིན་ཏུ་རྩིས་ཆེར་བྱས། དཔའ་མོ་རང་ལ་མཚོན་ན་ཡང་ཆུང་ནས་ཕ་མ་མེད་པར་འཚར་ལོངས་བྱུང་བའི་གཤིས་རྒྱུད་གྱོང་ལ་བྱང་སེམས་ཆུང་བ་དང་སྡིག་ལ་དགའ་ཞིང་གདུག་རྩུབ་ཆེ་བ་སོགས་ཀླུ་བཙན་རྒྱལ་པོ་དང་ཧ་ཅང་འདྲ་པོ་ཡོད་པས་མཐུན་པོ་བྱུང་བའི་ཁར། རང་གི་ཕ་རུས་ཀྱང་ཤེས་པས་དགའ་ཚོར་ཆེན་པོ་བྱུང་། འོན་ཀྱང་རྒྱལ་ས་མཚར་ར་མུ་ཐང་དུ་མ་བསྡད་པར་སོ་བློན་གྱི་འགན་ཁུར་ནས་ཡར་ཁམས་བྱང་མ་རི་རྒྱུད་ཀྱི་ས་མཚམས་རྣམས་སུ་སྐོར་གཡེང་བྱེད་བཞིན་རྒྱ་ཡར་འགྲོའི་བྲེལ་བ་དང་། སྟོང་མར་ཡོང་གི་ཚོང་པ་ཨ་སྐྱོ་གནས་སྐོར་བ། ཡུལ་གྱར་བྲོས་བྱོལ་བ་སོགས་སུ་འདྲ་ཞིག་ཐུག་ཀྱང་གདུག་རྩུབ་ཆེན་པོས་གསོད་རྐྱང་དང་བཅོམ་རྐྱང་བྱེད་མཁན་ཞིག་ཏུ་གྱུར། གཞན་ཡང་རང་གི་ཨ་ཕ་འབྲོང་གིས་བསད་པར་ཤེས་རྗེས་ཁོང་ཁྲོ་རབ་ཏུ་ཟོས་ཏེ་འབྲོང་ཕོ་མོ་བསད་པ་གྲངས་ཀྱིས་མི་ལང་། སྤྱིར་ཁོ་མོས་སྲོག་ཆགས་མ་བསད་པའི་ཉིན་མོ་ཞིག་མེད་པར་ཤྭ་གནའ་དགུ་གསུམ། སྤྱང་འབྲོང་གཉན་གསུམ། གསའ་གཟིག་གུང་གསུམ། འཕར་སྤྱང་ཝ་གསུམ་སོགས་གནམ་ལ་འཕུར་དགུ། ས་ལ་འཛུལ་10། བར་སྣང་ལ་འཕྱོ་དགུ་མཐོང་ཚད་བསད་ནས། ཉིན་མོ་འགྲོ་སར་ཤ་ཡི་ལམ་འགག་མཚན་མོ་སྡོད་སར་ཁྲག་གི་མཚོ་འཁྱིལ། གར་སོང་ལ་རུས་པའི་རི་ཆགས། གར་བསྡད་ལ་པགས་པའི་གུར་ཕུབ་སྟེ་བདུད་ཀླུ་བཙན་ལས་ཀྱང་འཇིགས་སྣང་ཆེ་བ་ཞིག་ཏུ་གྱུར་ནས་བདུད་མོ་ཨ་སྟག་ཀླུ་མོ་ཞེས་འབོད་པ་བྱུང་། ཉིན་རེ་བཞིན་ཕོ་བྲང་ཤར་རི་གནམ་རྫོང་དུ་ཤ་བྲེ་བརྒྱད་18་རེ་ཆད་མེད་དུ་བཏང་བས་ཨ་སྟག་ཤ་ཡི་རྫོང་ཞེས་ཀླུ་བཙན་རྒྱལ་བློན་རྣམས་གསོལ་མགྲོན་ལ་སེམས་ཁྲལ་མི་དགོས་པར་གྱུར་ནས་དགའ་བ་རབ་ཏུ་འཕེལ། ཁོ་མོའི་མཆན་ཁེབས་སམ་དཔུང་རོགས་ལ་བྱང་གི་དཔའ་མོ་སྤུན་བདུན་ཞེས་སྐྱེ་བོ་བརྒྱ་ཕྲག་གི་དོ་ཟླ་མི་ཆོག་པའི་མོ་སྨན་བདུན་ཡོད་པ་དང་། དམག་འཁྲུག་ཆེན་པོའི་སྐབས་སུ་རང་འོག་ནས་དམག་དཔུང་སྟོང་ཕྲག་དགུ་ནས་10་ཡི་བར་དུ་བསྡུ་ཐུབ། ཕྱི་སྔོན་གྱི་ནང་བློན་བྱས་ཏེ་ནང་གི་ཁབ་སོ་སྐྱོང་བ་ལས་ཡུལ་ལ་རྟ་ནོར་ལུག་གསུམ་འཕེལ་ཞིང་དཔའ་མོས་སོ་བློན་བྱས་ནས་ཕྱོགས་བཞིའི་སོ་ཁ་སྲུང་བས་ཕྱི་ཡི་དགྲ་ཇག་གི་ཉེན་ཁ་མེད་པར་ཡུལ་ཁམས་བདེ་ཞིང་སྐྱིད། བློན་པོ་དེ་གཉིས་ཀྱི་བཀའ་དྲིན་ལས་ད་སྐབས་བདུད་ཀླུ་བཙན་རྒྱལ་པོའི་ཆབ་སྲིད་མངའ་ཐང་དར་བའི་རྩེ་མོ་སོན་ཡང་། ཁོ་ནི་རི་བོ་ཟོས་ཀྱང་མི་འགྲངས། རྒྱ་མཚོ་འཐུང་ཡང་མི་ངོམས། འཛམ་གླིང་དབང་ཡང་མི་ཚིམ། དར་ལྷོད་ལ་གཉིད་མི་ཁུག་ཡུལ་བདེ་ལ་སྐྱིད་མི་ཚོར། ཞིམ་པོ་ལ་བྲོ་མི་མྱོང་མཁན་ཞིག་ཡིན་པས། མང་དུས་བདུད་དམག་ཁྲི་ཚོ་དང་ཉུང་དུས་མི་རྟ་གེ་རུ་མ། རྒྱུན་དུ་དཔུང་རོགས་མི་10་ཙམ། དེ་ལས་མང་ན་བདུད་བློན་300་ཐམ་པ་ཁྲིད་ནས་སྟོད་རྒྱ་གར་སྨད་རྒྱ་ནག་བར་དབུས་གཙང་དང་མདོ་ཁམས་གང་སར་རྒྱུགས་ཏེ་ཆེ་ས་ནས་དགྲ་བརྒྱབ། འབྲིང་ས་ནས་ཇག་བརྒྱབ། ཆུང་ས་ནས་རྐུ་བརྒྱབ་སྟེ་ལས་མ་བྱས་ཟེར་བ་གཅིག་ཀྱང་མེད། གནས་སྐབས་ལས་དབང་བཙན་པས་སེང་གེ་བསམ་མེད་དགུང་དུ་འཕྱོ་བ་ལྟར་དུ་སུས་ཀྱང་འགྲན་དུ་མ་ཐུབ་ཀྱི་བྱང་ཞེ་རི་དང་ཨ་འབྲོག་ནགས་ཚང་བ་ཡན། སྦེ་ར་སོགས་ཉེ་འཁོར་གྱི་རྒྱལ་ཕྲན་རྣམས་ནས་ཀླུ་བཙན་རྒྱལ་པོར་ངོ་བལྟས་ནས་མི་འདུག་ཀ་མེད་དུ་གྱུར། ཉིན་ཤས་སྔོན་དུ་ཀླུ་བཙན་རྒྱལ་པོས་ལ་སྟོད་ལྷོ་བྱང་གཉིས་ལ་ཇག་བརྒྱབ་ནས་ནོར་ལུག་མང་པོ་འཕྲོག་བཅོམ་བྱས་པ་དང་། ནོར་ལུག་དེ་དག་རང་འོག་སྡེ་ཤོག་གང་དུ་འཇོག་དགོས་མིན་བརྟག་ཆེད་བློན་པོ་10་ཡིས་བསྐོར་ནས་ཤར་ཕྱོགས་སུ་ས་མི་ཞིག་ཞབས་ལ་ཡོང་བའི་སྐབས་དེར་སྤྱི་དཔོན་དབུས་ནས་ཕྱིར་ཕ་ཡུལ་དུ་ལོག་པ་དང་ལམ་དུ་ཏག་ཏག་ཁེལ། ཁོས་མི་སུ་ཞིག་ཡིན་པ་མི་ཤེས་ཀྱང་ཆ་ལུགས་ལ་བལྟས་ན་གླིང་པ་འགའ་འདྲ་སྙམ་པ་དང་སྐྱ་ངོས་དཀར་བའི་རྟ་དྲེལ་མང་པོ་མཐོང་ནས་དགའ་བ་རབ་ཏུ་འཕེལ་ཏེ། ནངས་སྔར་སོང་ན་ནོར་དང་འཕྲད། མར་དུ་ཉལ་ན་མུ་གེ་འཆི་ཟེར་བའི་དཔེ་ལྟར། ཁ་སང་ལ་སྟོད་ལྷོ་བྱང་གཉིས་ནས་རྟིང་མ་ཡག་པོ་བྱུང་བའི་སྟེང་དུ་དེ་རིང་ཡང་ཤ་ཐོག་ཚིལ་སྣོན་དང་གྲོ་ཐོག་མར་སྣོན་བྱུང་སོང་སྙམ་སྟེ། ལམ་བཀག་ནས་འཕྲོག་རྩིས་བྱས། སྤྱི་དཔོན་སོགས་ཀྱིས། ཁོའི་བྱེད་སྟངས་ལ་བལྟས་ན་ང་ཚོ་འཕྲོག་འདོད་ཡོད་པ་འདྲ་བས་ཐབས་ཤེས་ཤིག་བྱེད་དགོས་ཟེར་བ་ན། མདའ་ཆེན་པོ་བྱང་པ་བསམ་འགྲུབ་དེ་རྟ་ཕོ་ལྕག་གིས་བསྐོར་ཏེ་འགྲམ་དུ་བཅར་ནས་གུས་འདུད་ཀྱིས་བྱས་ཏེ་ཉམས་སད་པའི་གླུ་ཐུང་ཐུང་འདི་བླངས་པར་གདའོ། གླུ་ཨ་ལ་དེ་ཨ་ལ་ཨ་ལ་རེད་ཡ། གླུ་ཐ་ལ་ཐ་ལ་ཐ་ལ་རྡོ་རེད་ཡ། བསླུ་མེད་དེ་དཀོན་མཆོག་རིན་ཆེན་གསུམ་ཡ། གསོལ་བ་འདེབས་སོ་བྱིན་གྱིས་རློབས་ཡ། བྱང་ཕྱོགས་དེ་བྱང་མཛེས་རྣམ་ཐོས་སྲས་ཡ། དེ་རིང་བྱང་པའི་གདོང་གྲོགས་གདོང་མཛོད་ཡ། ས་འདི་དེ་ས་ངོ་མ་ཤེས་ན་ཡ། ཡར་ཁམས་བྱང་མ་རི་རྒྱུད་རྡོ་རྗེ་ཡ། ཨ་སྟག་དེ་མདའ་ར་གོང་མ་རེད་ཡ། ཕོ་ང་འདྲ་ང་ངོ་མ་ཤེས་དོ་ན་ཡ། བྱང་ཀ་གནམ་དེ་འབྲོག་མོ་སྣ་སོང་ནས་ཡ། མདའ་ཆེན་པོ་བྱང་པ་བསམ་འགྲུབ་རྡོ་ཟེར་ཡ། དེ་ནས་དེ་ཉོན་དང་ཤ་མེད་ཅུ་ཡ། ཡོང་དགོས་མེད་ན་རྟ་ནག་རྡོ་ཤ་ཡ། ཉེ་མོ་དེ་མིག་གིས་མ་མཐོང་ཡང་ཡ། རིང་པོ་རྣ་བས་ཐོས་ལུགས་རྡོ་ལ་ཡ། བྱང་གི་དེ་ཀླུ་བཙན་རྒྱལ་པོ་འདྲ་ཡ། ཡིན་ན་མཇལ་བའི་ཐོག་མ་རྡོ་ལ་ཡ། རྡོ་བ་དེ་དགའ་སེ་རང་འགྲིག་གི་ཡ། དུ་ཁུ་ཚ་ར་རང་འགྲིག་རྡོ་གི་ཡ། ཐ་མ་དེ་རྡོ་ཐ་སྒམ་ཆུང་གཉིས་ཡ། མུན་ཆེན་འདྲེ་ཆང་དམ་པའི་རྡོ་གཉིས་ཡ། རྒྱལ་པོ་དེ་མཇལ་བའི་རྟེན་དུ་འབུལ་ཡ། མཁས་པའི་མཁས་པ་བསྟན་པ་རྡོ་དང་ཡ། རྒོད་པོའི་དེ་རྒོད་པོ་བསྐུར་བ་འདི་ཡ། ཡར་བཀྲ་མི་ལུགས་སྲོལ་དུ་ཡིན་ཡ། སྔར་ནས་དེ་མཇལ་འདོད་བསམ་བསམ་ནས་ཡ། དེ་རིང་མཇལ་བ་དགའ་བོ་དུ་བྱུང་ཡ། དེ་ནས་དེ་ཏང་ག་འབྲི་རྒྱུ་ཡོད་ཡ། ཚིག་དམར་པོའི་དྲི་བ་མི་སྤོབས་དུ་བྱུང་ཡ། དར་དཀར་པོའི་དེ་བརྒྱུད་ནས་དྲི་བ་ཤོད་ཡ། རྒྱལ་སྲིད་ཐབས་ཀྱིས་བྱུང་བའི་དུ་ལོན་ཡ། ཡུ་ཀ་དར་དེ་བློན་པོ་ཤིང་སྔོན་དེ་ཡ། ཐུན་མོང་རྒྱལ་བའི་ཚོང་ཤག་དུ་ཡིན་ཡ། སྐུ་ཁམས་དེ་བདེ་མེད་ཅི་འདྲ་རེད་ཡ། མ་མཇལ་ལོ་ངོ་གསུམ་ཙམ་དུ་ཐལ་ཡ། མདའ་ལ་དེ་རང་དབང་ཐོབ་པའི་མེད་ཡ། དཔའ་མོ་ཨ་སྟག་ཀླུ་མོ་དུ་དེ་ཡ། མདའ་ཉག་ཕྲན་དེ་གཞོན་པའི་རྩེ་དྲུག་དང་ཡ། དགེ་རྒན་གཅིག་གི་དགེ་ཕྲུག་དུ་ཡིན་ཡ། སྔར་དང་དེ་ད་གཉིས་ཨེ་འདྲ་ལགས་ཡ། དེ་ནས་རྒྱལ་པོ་རིན་པོ་དུ་ཆེ་ཡ། ཡར་ཁམས་དེ་ཆུང་མ་རིགས་རྒྱུད་དེ་ཡ། ང་ལས་ད་ཤིང་གི་འདུག་དུ་ཟེར་ཡ། ཞེས་པའི་དེ་རང་ཡུལ་མི་བཞུགས་པར་ཡ། ས་འདིར་ཕེབས་དོན་ཅི་ལ་དུ་ཡིན་ཡ། ཉམ་ཆུང་དེ་ཨ་ཅོ་སྐྱོན་པའི་ཆེ་ཡ། ཁྲེལ་མེད་ལང་ཀ་མ་རེད་དུ་ཤེས་ཡ། ཨ་ཙི་དེ་མི་ཟེར་ཀུ་རེ་ཡིན་ཡ། ང་ཚོ་ཤ་མེད་19་འདུ་འདི་ཡ། ཡོང་བ་འདི་ལ་བརྟེན་དབུས་ནས་ཡོང་ཡ། གནས་མཇལ་ཕྱག་སྐོར་བྱས་ནས་འདུ་ཡོང་ཡ། འགྲོ་བ་འདི་ཁྲ་མོ་གླིང་ལ་འགྲོ་ཡ། གླིང་རྒྱལ་སྤྱི་དཔོན་རྒྱལ་པོ་འདུ་ཡོད་ཡ། དར་རྒྱས་འདི་སེང་སྟག་ཨ་དོང་ཡོད་ཡ། སྟོང་དཔོན་ཡ་མ་སོ་ཁྲ་འདུ་ཡོད་ཡ། རྒྱ་དཔོན་འདི་ཕན་བདེ་དམར་ལུག་ཡོད་ཡ། ད་དུང་དཔའ་ཐུལ་འགའ་རེ་འདུ་ཡོད་ཡ། ང་ཚོ་དེ་དབུས་ནས་མཉམ་དུ་ཡོང་ཡ། ཀ་གནམ་རྒྱལ་གྱི་ཚོང་ཁེ་འདུ་ཆེ་ཡ། གླིང་ལ་དེ་ཉིན་འགའ་འགོར་ཤས་ཆེ་ཡ། དེ་ནས་རང་ཡོང་རྒྱུ་འདུ་ཡིན་ཡ། ཀླུ་བཙན་འདི་རྒྱལ་དང་ཀ་གནམ་རྒྱལ་ཡ། དགུང་ལ་ཉི་ཟླ་འཁོར་འཁོར་འདུ་རེད་ཡ། ཨ་སྟག་འདི་བློན་དང་བསམ་འགྲུབ་བློན་ཡ། ཉག་ཕྲན་ཐོག་མར་འཕེན་འཕེན་འདུ་རེད་ཡ། རྒྱལ་གཉིས་འདི་བློ་སེམས་མཐུན་པ་དང་ཡ། བློན་གཉིས་དཔུང་པ་གཤིབ་པའི་འདུ་ན་ཡ། བྱང་ལ་འདི་བདེ་སྐྱིད་འབྱུང་ངེས་ཡིན་ཡ། གནམ་ས་གཉིས་ཀྱི་བར་ལམ་འདུ་ན་ཡ། མི་ཐུབ་འདི་དགྲ་ཞིག་ཨེ་ཡོད་ཤེས་ཡ། ཡར་ཁང་བྱང་དང་ཀ་གནམ་འདུ་བྱུང་ཡ། ལ་གྲི་སོ་འདི་ཙམ་གྱི་ཕར་ཚུར་ཡིན་ཡ། ཆུ་རྟ་རྔ་ཙམ་གྱི་སྐྱེ་མཚམས་འདུ་ཡིན་ཡ། ད་ལྟའི་འདི་དུས་བབ་འདིར་གྱི་ཚེ་ཡ། བཀའ་གྲོས་འགའ་རེ་དགོས་ད་འདུ་བསམ་ཡ། དེ་ཚོ་འདི་རྗེས་ལ་ཞུ་བའི་ཆོག་ཡ། བློ་འཁྲུལ་པ་སོང་ན་བཟོད་པར་འདུ་གསོལ་ཡ། ངག་འཁྱལ་བ་འདི་སོང་ན་བཟོད་པར་གསོལ་ཡ། དཔོན་ཀླུ་བཙན་ཐུགས་ལ་དེ་ལྟར་འདུ་ཤོག་ཡ། ཁྲ་ཕུག་གང་གི་ཆེད་ཡིན་མིན་ཤེས་དཀའ་ཞིང་འཇམ་སྦྱོང་གཉིས་ཀ་ལྡན་པའི་གླུ་དེ་ལྟར་བླངས་པ་ན། དེ་ནི་ཉམས་སད་དང་མགོ་སྐོར་གྱི་གཏམ་ཞིག་རེད་འདུག་སྙམ་སྟེ་དེ་ཙམ་བློ་ལ་མ་བབས་ཀྱང་། རྩ་བའི་བསམ་འགྲུབ་དང་དཔའ་མོ་གཉིས་འབྲེལ་འདྲིས་ཆེན་པོ་ཡོད་པ་སྔ་ནས་ཤེས་ཀྱིན་ཡོད་པ་དང་། བྱང་ཀ་གནམ་དབང་དུ་བསྡུས་ནས་བསམ་འགྲུབ་བློན་ལ་ཉར་རྒྱུ་ནི་ཁོ་པའི་ཡུན་རིང་གི་བསམ་འདུན་ཞིག་ཀྱང་ཡིན་སྟབས། བསམ་འགྲུབ་ཀྱིས་གླུ་ལེན་པའི་ཡུན་དུ་བསམ་བློ་བཞི་གསུམ་12་གཏོང་བ་དང་བློ་རྩེ་25་བཀོད་ནས་བསམ་གཞིག་ཡང་ཡང་བྱས་མཐར། ད་ཐེངས་འབུལ་ཚན་རྣམས་བླངས་ཏེ་ཁོ་ལ་ངོ་སོ་ཞིག་བྱིན་ནས་གཏོང་བ་ཡིན་ན་རྗེས་སུ་སྐད་ཆ་བཤད་བདེ་པོ་ཡོད་ངེས་རེད་སྙམ། འོན་ཀྱང་ཁོ་པའི་གླུ་དང་མཚུངས་པར་ཕར་ཡང་ཕྱེད་བདེན་ཕྱེད་རྫུན་གྱི་རྫིག་གཏམ་ཞིག་གཏོང་བ་ཡིན་ན་ད་ལྟ་ཡང་ཁོང་ཚོ་ང་ལ་སྐྲག་འདུག་པས་དེ་བས་ལྷག་པར་དཔའ་ཞུམ་ནས་རྗེས་སུ་ཀ་གནམ་རྒྱལ་པོ་ཡང་མགོ་འདོགས་སུ་ཡོང་ན་ཐང་སྙམ་སྟེ་རྟ་ཐོག་ལ་ཧོལ་འདུག་ཅིག་བྱས་ནས་གཏམ་ལན་གྱི་གླུ་ཐུང་ཐུང་འདི་བླངས་སོ། ལོ་ཨ་ལ་ཨ་ལ་ཨ་རེ་ལོ་ཨ་ལ་རེ་ལོ་ཐ་ལ་ཐ་ལ་ཡ་རེ་ལོ་ཐ་ལ་རེ་ཡ། ལོ་ཨ་ལ་ཐ་ལ་ཨ་རེ་ལོ་ལེ་ལོ་རེ་ལ་ཡང་ཆོས་ཟེར་བ་ཡ་རེ་ལོ་མེ་ད་ར་ཏེ་ཡ། རང་བྱུང་མཁན་རང་ལས་ཨ་རེ་ལོ་ལག་པ་མེད་རང་ཁ་ཐུག་རང་གི་ཡ་རེ་ལོ་ལག་པའི་སུ་ཡ། ཐབས་ཤེས་རབ་རང་གི་ཨ་རེ་ལོ་སེམས་ཀྱི་དོན་དང་དགྲ་བོ་བྱུང་སྐབས་ཡ་རེ་ལོ་རང་གི་བཏུལ་ཡ། གཉེན་ཕུ་ནུ་ཡོད་པ་ཨ་རེ་ལོ་རང་གི་བྱུང་ཆུ་གྲུ་ཡི་རྒྱ་ས་ཡ་རེ་ལོ་རང་གི་བཟུང་ཡ། དེ་ལྷག་དེ་ལྷག་ཞིག་ ཨ་རེ་ལོ་མཐོང་མ་མྱོང་ས་འདི་དེ་སང་ངོ་། ཡ་རེ་ལོ་མ་ཤེས་ན་ཡ་ཨ་ཏོག་དེ་འདའ་ར། ཨ་རེ་ལོ་གོང་མ་རེ་ང་འདྲ་དེ་ང་ངོ་། ཡ་རེ་ལོ་མ་ཤེས་ན་ཡ་གཞུང་གི་དེ་ལོ་བཙན། ཨ་རེ་ལོ་རྒྱལ་པོ་ཡིན་པ་རྩ་དྲུག་ལོ་མར། ཡ་རེ་ལོ་ཆུང་ཆུང་ཡིན་ཡ། མཚན་ན་གྲོགས་ཡོད་འགྲོ། ཨ་རེ་ལོ་གྲོགས་གྲོགས་ཡིན་སྐད་རིགས་དེ་མེད་ཀྱི། ཡ་རེ་ལོ་18་ཤེས་ཡ་རྩ་རིགས་དེ་མེད་ཀྱི། ཨ་རེ་ལོ་60་ཤེས་མཐུ་དང་དེ་རྫུ་འཕྲུལ། ཡ་རེ་ལོ་གྲོགས་མེད་ཤེས་ཡ་དེ་ཚོ་དེ་ཡིན་ལོ། ཨ་རེ་ལོ་འདྲ་མ་དེ་མ་ཤེས་དེ་ན་ཡང་། ཡ་རེ་ལོ་ཤེས་འདུག་བསམ་ཡ་དེ་ནི་དེ་བྱུང་བ། ཨ་རེ་ལོ་བསམ་འགྲུབ་ལགས་དེ་རིང་དེ་མཇལ་བ། ཡ་རེ་ལོ་དགའ་སྡུག་དེ་ཡ། གཏམ་དེ་ཚོའི་གོ་དོན། ཨ་རེ་ལོ་ཁག་ཙམ་འདུག་ཕྱེད་ཀ་དེ་བདེན་ལ། ཡ་རེ་ལོ་ཕྱེད་ཀ་རྫུན་ཡ་ཁ་གཏོང་དེ་ཤེས་ཉིན། ཨ་རེ་ལོ་ཨེ་མཐུན་སང་བྱང་ཐང་དེ་ལམ་མེད། ཡ་རེ་ལོ་གར་སོང་ལ་ཡ་ལམ་ཁ་དེ་སེར་བ། ཨ་རེ་ལོ་ཅི་འདྲ་རེད་དོན་མེད་དེ་སྙིང་འདུག་ཡ་རེ་ལོ་མ་རེད་ཤེས་ཡ། རང་ས་དེ་རང་ཉིད། ཨ་རེ་ལོ་འགྲོ་བ་ལ་རང་ཡུལ་དེ་མི་འདུག་ཡ་རེ་ལོ་ཅི་ཡིན་ཟེར་ཡ་ཨ་སྟག་དེ་འདའ་ར། ཨ་རེ་ལོ་གོང་བུ་གསུམ་ཡར་ཁང་དེ་ཤོང་མི། ཡ་རེ་ལོ་ཁོང་སུ་ཏོ་ཡ་རང་ཡུལ་དེ་མིན་ན། ཨ་རེ་ལོ་ཅི་ཤེས་རེ་གླིང་རྗེ་དེ་ལྟར་རྗེ། ཡ་རེ་ལོ་ལ་སོགས་པའི་ཡ་སྤུ་རུ་དེ་པ་ཐུར། ཨ་རེ་ལོ་མང་ཡོད་ཟེར་གཏམ་དེ་ཚོའི་གོ་དོན། ཡ་རེ་ལོ་ཅི་འདྲ་རེད་ཡ་མང་བའི་དེ་ཉུང་ཉི། ཨ་རེ་ལོ་མ་རེད་ཤེས་ལོ་བཙན་དེ་སྦྱར་དང་། ཡ་རེ་ལོ་ཀ་ནམ་སྦྱར་ཡ་དགུང་ལ་དེ་ཉིན་ད། ཨ་རེ་ལོ་འཁོན་འདྲ་ཟེར་གཏམ་དེ་འདྲ་མ་ཤེས། ཡ་རེ་ལོ་ཕ་ཡི་བུ་ཡ་སྔ་མོ་དེ་སྔར་ཆེ། ཨ་རེ་ལོ་དུས་ཚོད་ལ་ཤོང་གི་དེ་ཀ་ནམ། ཡ་རེ་ལོ་ཤོག་རྗེས་དེ་ཡ། རྒྱལ་པོ་དེ་སེ་རེ། ཨ་རེ་ལོ་ཁྲི་ཡི་བཟུང་རྒྱ་ས་དེ་འགྲོ་མོ། ཡ་རེ་ལོ་སྣ་གསུམ་ན་ཡ་རྒྱ་མཁར་དེ་བུ་ལྡེམ། ཨ་རེ་ལོ་དམ་པ་རྩི་བློན་པོ་དེ་ཤ་རིང་། ཡ་རེ་ལོ་ནག་པོའི་ཤེ་ཡ་སྟོབས་འབྱོར་དེ་ལོངས་སྤྱོད། ཨ་རེ་ལོ་ལྷ་དང་མྱང་དཀར་ནག་དེ་རྒྱ་ཡི། ཡ་རེ་ལོ་ངོ་ཡ་ཡིན་ཡ་ཕྲུ་གུ་དེ་གེ་སར། ཨ་རེ་ལོ་ཁ་ཡ་ཡིན་དུས་དེང་སང་ཤེས་ན། ཡ་རེ་ལོ་ཡི་རེ་མུ་ཡ་སྔར་དུས་དེ་སེང་གེ། ཨ་རེ་ལོ་འཇིང་ཤུར་ན་དེང་སང་དེ་བ་མོ། ཡ་རེ་ལོ་ང་ཅང་ངམ་ཡ་དུས་བབ་དེ་བཀའ་བགྲོས། ཨ་རེ་ལོ་དགོས་ད་ཟེར་དུས་བབ་དེ་བཟང་ངན། ཡ་རེ་ལོ་མི་ལ་རོགས་ཡ། ལ་ལ་དེ་གུས་ཀྱང་། ཨ་རེ་ལོ་ལ་ལ་ཐར་དར་མ་དེ་སྐྲག་ཅིང་། ཡ་རེ་ལོ་འདར་ན་ཡང་ཡ་དཔའ་བོ་དེ་རྒྱལ་བའི། ཨ་རེ་ལོ་གོ་སྐབས་ཡིན་བཀའ་གྲོས་དེ་དྲན་ན། ཡ་རེ་ལོ་ཡག་པོ་རེད་ཡ་སྟོབས་ལྡན་དེ་རྒྱལ་ལ། ཨ་རེ་ལོ་དྲན་སྐུལ་གྱིས་རང་མགོ་དེ་ཐོན་ཙམ། ཡ་རེ་ལོ་ཡོང་ཤེས་ཆེ་ཡ། ཨ་ཙི་དེ་མི་ཟེར། ཨ་རེ་ལོ་ཀུ་རེ་ཡིན་གཏམ་དེ་ཚོ་ཤེས་ལྡན། ཡ་རེ་ལོ་ཤེས་རྫུན་ཡིན་ཡ་ཕོ་ཆོས་ཀྱི་གཏམ་ཤེས། ཨ་རེ་ལོ་ཤེས་སྟོང་ཡིན་ཡང་སྙིང་དེ་དྲིས་ལན། ཡ་རེ་ལོ་ཤེས་པ་ན་ཡ་ཡུལ་ཀ་དར་བློན་པོ། ཨ་རེ་ལོ་ཤེས་སྔོན་དང་དཔའ་མོ་དེ་ཨ་སྟག་ཡ་རེ་ལོ་ཀླུ་མོ་གཉིས་ཡ། དཔོན་ང་ཡི་མི་འདྲེ། ཨ་རེ་ལོ་ཡི་ཡོན་ཡིན་འཁོར་ལོས་དེ་བཞུ་རྒྱལ། ཡ་རེ་ལོ་ལོ་བཙན་ལ་ཡ། བློན་པོ་དེ་རིན་ཆེན། ཨ་རེ་ལོ་ལས་ཀྱི་འཁོར་སྐུ་ཁམས་དེ་སྔར་ལས། ཡ་རེ་ལོ་བདེ་ཞིང་སྐྱིད་ཡ། ཐུགས་ཁྲལ་དེ་ལར་ནས། ཨ་རེ་ལོ་དགོས་ལས་མེད་ཡང་དག་དེ་དོན་ཆེ། ཡ་རེ་ལོ་རྡོ་ཁ་ལ་ཡ། བློན་པོ་དེ་བཟང་པོས། ཨ་རེ་ལོ་གྲོགས་པོ་ལ་རྒྱལ་པོ་དེ་ནང་ཆེན། ཡ་རེ་ལོ་ཤེས་རབ་ཡོད་ཡ། ཁྱིམ་མཚེས་དེ་བཟང་པོས། ཨ་རེ་ལོ་སྐུ་མགྲོན་ལ་གྲོང་པོ་དེ་ཆ་ཆང་། ཡ་རེ་ལོ་ཤེས་རབ་ཡོད་ཡ། དེ་དེ་དེ་གྲོགས་པོས། ཨ་རེ་ལོ་ངོ་ལ་ད་འབུལ་བ་དེ་ཆུང་ཡང་། ཡ་རེ་ལོ་སེམས་པའི་ཆེ་ཡ། དགོས་མཁོ་དེ་མེད་ཀྱང་། ཨ་རེ་ལོ་དང་དུ་ལེན་ཡར་ཁང་དེ་ཤོང་མ། ཡ་རེ་ལོ་རིབ་རྗེས་ནས་ཡ། ཉིན་གསུམ་དེ་ཚུན་ཆད། ཨ་རེ་ལོ་རྩྭ་ཆུ་ཤིང་ལམ་སྒྲོན་དེ་ནང་ལ། ཡ་ ཡ་རེ་ལོ་སོ་རེ་ཡིན་ཡ། ཞོག་པོ་དེ་གསུམ་བྱས། ཨ་རེ་ལོ་ནང་ཚུད་དུ་ཡ་ཁམས་དེ་བྱུང་ནས་ཡ་རེ་ལོ་ཐོན་པ་དགོས་ཡ། གར་འགྲོ་དེ་ས་ལ། ཨ་རེ་ལོ་ཤ་རེ་སོང་ལོ་ཀོ་ན་ན་བི། ཡ་རེ་ལོ་བུ་རམ་ཆི་ཡ། མ་གོ་ལོ་ལ་འབྲེལ་བ་མེད། ཀྱེ་གླུ་དེ་ལྟར་བླངས་ནས་འབུལ་བ་རྣམས་རྩིས་བླངས། ཁོས་ཞོགས་པ་དུ་ཁུག་ཁུར་རྒྱུ་བརྗེད་ནས་དམོད་པ་བགྲང་བཞིན་ཡོད་པས་བསམ་འགྲུབ་ཀྱིས་ཕུལ་བའི་ཐ་མག་ནི་ཐན་པས་གདུང་བའི་ལྗང་བུ་ལ་སྦྲང་ཆར་ལྟར་དུ་བྱུང་སྟབས་འཕྲལ་མར་དུ་བ་ཧུབ་གསུམ་རྔམ་འཐེན་བྱས་པ་དང་མཉམ་དུ་མགོ་བོ་ཀྱོག་ཙམ་ཞིག་བྱས་རྗེས་རྟ་ཁ་ཕྱིར་བསྐོར་ནས་སོང་། བསམ་འགྲུབ་ཀྱིས་གུས་འདུད་ཀྱིས་བྱས་ཏེ། རྒྱལ་པོ་ལགས་བཀའ་དྲིན་ཆེ། རྗེས་སུ་མཇལ་ཁ་བཅར་ཆོག་པ་ཐུགས་ལ་བཞག་རོགས། ཞེས་བཤད་པ་དང་སྤྱི་དཔོན་སོགས་དགའ་བ་རབ་ཏུ་འཕེལ་ཏེ་མུ་མཐུད་དེ་ལམ་དུ་ཞུགས། ཁོང་ཚོས་ཀླུ་བཙན་དང་འབྲེལ་བའི་ལོ་རྒྱུས་དང་བྱང་ཕྱོགས་ཁྱོན་ཡོངས་ཀྱི་གནས་སྟངས་སོགས་ཤོད་རེས་བྱས། སྤྱིར། སྐབས་དེར་ཡ་ཁམས་བྱང་མ་རི་རྒྱུད་ཀྱི་ཀླུ་བཙན་རྒྱལ་དང་ཀ་གནམ་ཤུགས་ཆེན་རྒྱུད་ཀྱི་རྟོགས་ལྡན་རྒྱལ། ནགས་ཚང་རུ་བ་དགུ་རྒྱུད་ཀླུ་ཁྲི་རྒྱལ། ཞེ་རི་གླིང་ཆེན་18ཀྱི་སྟག་རྩེ་རྒྱལ། ཨ་གྲགས་འབུམ་ཚོ་12ཀྱི་ཉི་མ་གྲགས་པ། སྐུ་ཤ་ཚོ་ཆེན་བཞི་ཡི་ཨ་སྟག་ཀླུ་མོ། སོག་རོང་ཤུགས་ཆེན་བདུན་གྱི་ག་དར་ཞིང་སྔོན་བཅས་ལ་བྱང་གི་བཙན་བདག་ཆེན་པོ་བདུན་ཞེས་ཟེར། སྐུ་ཤ་དང་སོག་རོང་གཉིས་པོ་ཡ་ཁམས་བྱང་ལ་ཟླ་བསྒྲིལ་ནས་ཀླུ་བཙན་གྱི་སྟོབས་ཤུགས་ཇེ་ཆེར་ཕྱིན་པ་ལས་མང་པོ་ཞིག་གིས་ཀླུ་བཙན་ལ་ངོ་དགའ་བྱེད་རབས་དང་། ལོ་དུས་ཀྱི་འབུལ་བ་ཕུལ་ནས་མཆོད་ཐབས་བྱེད་བཞིན་ཡོད་ལུགས། ཀླུ་བཙན་རྒྱལ་མེད་པ་མ་གྱུར་ཚེ་བཙན་བདག་གཞན་རྣམས་མགོ་འབུར་ཐུབ་རྒྱུ་མིན་པ་སོགས་ཤོད་རེས་བྱེད་བཞིན་ཡོང་། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་མུ་མཐུད་དེ། སྤྱི་དཔོན་དང་བསམ་འགྲུབ་སེང་སྟག་ལ་སོགས་པ་ཁོང་རྣམས། བདུད་ཀླུ་བཙན་གྱི་ས་མཚམས་ལས་བརྒལ་ཏེ། གླིང་ལ་ཇི་ལྟར་ལོག་ཡོད་མེད་སྐོར་ནས། ཤེས་འདོད་ཡོད་ཚེ་ལེ་ཚན་རྗེས་མ་ནང་ལ་གསན་རྒྱུ་མ་བརྗེད་པ་གནང་རོགས། བཀའ་དྲིན་ཆེ།